ད་ཁྱེད་རང་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ད་སློབ་གྲྭའི་ནང་ལོགས་ད་ལས་ཀ་བྱེད་ཀྱི་ཡོད་རེད། ཅིག་ཤེས་ཡོན་གྱི་སྤྲོད་མཁན་གྱི་ད་མི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན། ཇི་ཙམ་གྱིས་གང་ཟག་གཞན་རྒྱུད་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་དུ་འཕེལ་ཡ་ཅིག་གི་བོད་ཀྱི་རྐྱེན་ད་རྐྱེན་དུ་གྱུར་པ་དེའི་ཚོད་ཀྱིས་སོ་སོ་རང་ཉིད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡོང་ཡ་གི་ད་ག་ད་ཕན་ཡོན་ཆེན་པོ་བཤད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་ད་མི་ཚེ་གཅིག་གི་སྐད་ཆའི་ཐོག་ནས་བཤད་པ་ཡིན་ན་ཡང་ད་ཤེས་ཡོན་ཟེར་ཡ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་ཅིག་ཨ་ནི་འགྲོ་བ་མི་ཟེར་ཡ་དེ་ང་ཚོ་མཐོང་ཆོས་ཀྱི་ད་ཅིག་འགྲོ་བ་སེམས་ཅན་རུ་འདྲ་མི་འདྲ་ཡོད་པའི་ནང་ལོགས་ནས་ད་ཅིག་དུད་འགྲོ་ལ་སོགས་པ་དེ་ཚོ་གཞན་ལས་ད་ཁྱད་པར་དུ་འཕགས་པའི་འཕགས་ཆོས་གཙོ་བོ་དེ་མིའི་རྣམ་དཔྱོད་དེ་ཡིན་པ་རེད། རེད་བ། ད་མི་ལ་ཡ་ལུས་ཕུང་གི་ཆ་ནས་མི་ལས་ལྷག་པའི་ད་དུད་འགྲོ་མང་པོ་ཅིག་ང་ཚོ་ལུས་ཕུང་གི་ཆ་ནས་ད་མི་ལས་སྟོབས་ཤུགས་ཆེ་ཏན་ཏན་ཡོད་རེད་དེ། ཡིན་ནའི་ད་མིའི་ཀླད་པ་ཟེར་ནས་མི་འདུག་མིའི་རྣམ་དཔྱོད་ད་དུད་འགྲོ་སུ་གཅིག་དང་མི་འདྲ་ཅིག་ད་ང་ཚོ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་བྱའི་ཡོན་ཏན་ཟེར་ཡ་དེ་རང་བཞིན་ལྷན་སྐྱེས་ཀྱི་མི་ལ་ཡ་རྣམ་དཔྱོད་ཀྱི་ནུས་པ་ཆེན་པོ་ཅིག་ཡོད་བསྡད་པ་ཁོ་ཡ་ཅིག་རྣམ་དཔྱོད་དེ་སད་ཡག་ཅིག་གཉིད་སད་སད་སད་ཡག་དེ་ས་དང་སད་སད་ཡག་གི་རྣམ་དཔྱོད་ཡ་སད་ཡག་གི་ད་འོ་བྱེད་པ་རུ་བྱེད་རྐྱེན་རུ་དེ་ཤེས་ཡོན་སྤྲོད་ཡག་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་མིའི་ཁྱད་ཆོས་རུ་ཅིག་ཐུན་མོང་མ་ཡིན་པ་ཞིག་ཐུན་མོང་མ་ཡིན་པ་ཞིག་ཡོད་བསྡད་པ་ཁོ་ཅིག་ནུས་པ་ཐོན་པ་བྱུང་ཡག་ལ་ཡ་ད་ཤེས་བྱའི་ཡོན་ཏན་སྤྲོད་ཡག་ཟེར་མཁན་དེ་ག་སོགས་ཀྱི་ཆ་རྐྱེན་རུ་ད་གཙོ་བོ་ཆགས་བསྡད་པ་ཡིན་དུས། མདོར་ན་ཅིག་མིའི་ཁྱད་ཆོས་གོང་ནས་གོང་དུ་སྤེལ་ཡག་གི་ད་མིའི་ཁྱད་ཆོས་ཆ་ཚང་རུ་གི་ད་ག་སོགས་ཀྱི་ལོངས་སྤྱོད་ཐུབ་ཡག་ཅིག་གི་ད་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་ཤེས་ཡོན་གྱི་ལས་ཀ་བྱ་ས་ཆ་གལ་ཆེན་པོ་རེད། རྩ་ཆེན་པོ་ཞིག་རེད། རླབས་ཆེན་པོ་རེད། བྱ་བ་རླབས་ཆེན་པོ་རེད། ནང་གསེས་བྱེ་བྲག་ཏུ་ང་རང་ཚོ་བོད་པ་ཆ་བཞག་པ་ཡིན་ན། ད་ང་ཚོ་སོ་སོའི་ལུང་པ་བྲལ། མིའི་ལུང་པར་གྱར། ད་མིའི་ལུང་པར་གྱར་ཡག་དེ་ཅིག་སོ་སོའི་ལུང་པའི་ནང་ལོགས་ལ་མུ་གེ་བྱུང་བའི་བཟོ་འདྲ། ནང་འཁྲུག་བརྒྱབ་པའི་བཟོ་འདྲ། དེ་འདྲ་ཞིག་གི་ཐོག་ནས་ང་ཚོ་ད་རང་གི་ལུང་པ་བྲལ་ནི་མ་རེད། ག་ད་ཅིག་འབུ་ཅི་བྱུང་སྲོལ་གྱི་ད་དབང་ཆེན་དབང་མེད་ཀྱི་ཐོག་ནས་ད་དབང་ཡོད་བཤད་བྱས་དེ་འདྲ་ཞིག་ད་གནས་ཚུལ་བྱུང་བ་རེད། དཔེར་ན་ཧོང་ཀོང་ལ་ཡ་དབྱིན་ཇི་སླེབས་པའི་བཟོ་འདྲ་ཅིག་འགོ་སྟོད་དུ་སྡུག་རུ་ཏོག་ཙམ་བཏང་ཡོད་དུས་དེ་ཡིན་ནའི་ཅིག་ཧོང་ཀོང་མི་མང་ལ་ཡ་ད་མ་གཞི་ད་རྐྱེན་མང་པོ་ཞིག་ཡོང་གི། དཔེར་ན་རྒྱ་གར་ཆ་བཞག་ནས་མ་གཞི་ད་ཁོ་རྐྱེན་གཞན་དག་ཡོད་རེད་དེ་ཡིན་ནའི་རྒྱ་གར་47་ལོ་ལ་ཡ་རང་བཙན་ཐོབ་པའི་རྗེས་ནས་ད་ག་ད་ཅིག་རྒྱ་གར་གྱི་ཅིག་སྤྱིར་བཏང་འཛམ་བུ་གླིང་ཤེས་ཡོན་ཐོག་ལ་ཡིན་ནའི་རེད། ཅིག་ལུང་པའི་ནང་ལ་ཅིག་རི་ལི་འཛུགས་སྐྲུན་བྱེད་ཡག་གིས་མཚོན་པའི་ཅིག་ལུང་པའི་ཡར་རྒྱས་ཀྱི་གནས་ཚུལ་ཡིན་ནའི་རེད། མང་པོ་ཅིག་མི་དབྱིན་ཇིས་དབང་སྒྱུར་བྱས་ནས་མི་སེར་སྤེལ་ཡུལ་བྱས་ནས་ཐབས་ད་སྡུག་གི་རེད་དེ་ཡིན་ནའི་ག་ལ་གང་འཚམ་མི་དགེ་ཕྲུག་དུ་མ་སོང་ནས་པའི་གསོ་སྐྱོང་རུ་ཡག་པོ་བྱས་ཡོད་རེད་ད། དཔེར་ན་གྷན་དྷི་སོགས་རུ་ཅིག་རྒྱ་གར་རང་བཙན་རྩོད་མཁན་གྱི་མི་ད་ཅིག་ད་མང་ཆེ་མི་ཕལ་མོ་ཆེ་དེ་དབྱིན་ཇིས་སློབ་སྦྱོང་སྤྲད། དབྱིན་ཇིས་སྦྱོང་བརྡར་སྤྲད། ཁྲིམས་ཀྱི་སློབ་སྦྱོང་སྤྲད་འདུག་བྱས་བྱས་ཨེ་ནི་གང་ལྟར་རང་དབང་རྩོད་མཁན་ཅིག་བྱུང་བ་རེད། ད་ང་ཚོ་གུང་ཁྲན་གྱི་ཨེ་ནི་མི་སེར་སྤེལ་ཡུལ་རུ་དེ་དངོས་གནས་རང་ཁོ་ཅིག་མ་འོངས་པ་ལ་དེས་ངོ་རྒོལ་བྱེད་ཀྱི་རེད། དེས་ངོ་ལོག་རྒྱག་གི་རེད་བསམ་པའི་ཅིག་དོགས་གཞི་ཡོད་པ་ཚང་མ་ལོ་ཆུང་ཆུང་སྒང་ནས་མགོ་བཅག་རོགས་ཞུས་བྱས། ཐབས་སྐྱོ་པོ་ཞེ་པོ་ཞིག་གཏོང་བ་འདི་དཔེ་ཐབས་སྐྱོ་པོ་རེད་ཤག་གང་ཞིག་འདི་གུང་ཁྲན་རིང་ལུགས་ཀྱི་ཅིག་གཅིག་སྡུད་ཀྱི་ལས་ཀ་བྱེད་མཁན་མི་ཚོ་རེད། དཔེར་ན་པོལ་པོཊ་ང་ཚོ་ཀམ་བོ་ཌི་ཡ་ནང་ལོགས་བྱུང་བ་ནང་བཞིན་རེད། ཅིག་ཤེས་ཡོན་ཅན་གྱི་མི་ལ་ཡ་ག་དུས་ཡིན་ནའི་དཔེ་དགྲ་འཛིན་མཁན་ཡོད་ས་ཅིག་ཁྱད་མཚར་ཞེ་པོ་ཅིག་ཨུ་རུ་སུ་ནང་ལོགས་རེད། ཨུ་རུ་སུ་ནང་ལོགས་རེད་དེ་འདྲ་བྱུང་ཡོད་རེད། ཅིག་ཨིསི་ཊརན་ཡུ་རོ་པི་ཡན་དེ་ཚོ་ནང་ལོགས་རེད་དེ་བྱུང་བསྡད་ཡོད་རེད། རྒྱ་ནག་ནང་ལོགས་རེད་དེ་ཡོང་བསྡད་ཀྱི་ཡོད་རེད། ཁྱད་མཚར་ཞེ་པོ་ཅིག་རེད་ཤག་དེ། ཁ་སང་རང་རེ་བོད་ནས་ཡོང་བའི་མི་ཞིག་ང་ཐུག་བྱུང་། ད་ཚོ་བོད་ཨ་འདྲ་ལྷ་ས་དུ་བ་ཁོ་རང་ཚོ་ད་ཐུག་ཚུལ་རུ་རྒྱ་མི་ལས་བྱེད་འདྲ་རེད་ཤག་སྔས་མ་ནས་རྒྱ་མི་ལས་ཀ་བྱེད་བསྡད་ཡིན་ཟེར་འདུག་ཟེར་ན་འོ་དེ་འདྲ་གི་ཐུག་ཚུལ་དེ་ད་མི་ཚང་དེ་ཆོག་མང་སུ་ཡང་བདག་པོ་རྒྱབ་བྱས་བསྡད་ཀྱི་རེད་ཟེར་དེ་འདྲ་ཟེར་འདུག་ཨ། འདི་ཐབས་སྐྱོ་པོ་ཞེ་པོ་ཅིག་ཟ་བ་ག་ད་ག་ཡིན་ད་བས་དེ། ང་རང་ཚོ་ད་སོ་སོའི་ལུང་པ་རང་དབང་བྲལ་བྱས་ད་འདུག་བསྡད་བསྡད་ཡ་འདི་ག་ད་ད་ཅིག་ག་སོ་ད་རྒྱ་མི་གུང་ཁྲན་གྱི་ཐོག་ནས་ཨ་ནི་བཙན་པོའི་ཐོག་ད་ང་ཚོའི་ལུང་པ་དེ་དབང་སྒྱུར་བྱས། དབང་སྒྱུར་བྱས་ནས་རྒྱ་གར་ནས་དབྱིན་ཇིས་དབང་སྒྱུར་བྱས་པ་ནང་བཞིན་བྱས་ནས་ཡང་ཕུགས་ལ་ཡ་དྲིན་འཇལ་ཡ་ཅིག་ཡག་པོ་བྱས་ཡོད་ནས་ཅིག་ལྟ་རྒྱུ་རེད་དེ། ད་ཁོ་ཡང་ཁག་པོ་ཞེ་པོ་ཅིག་བོད་ནང་ལ། ད་དེ་ང་ཚང་མ་ལོ་ཤེས་གསལ་རེད། ད་དེ་འདྲ་ཞིག་གི་གནས་ཚུལ་འོག་ལ་ཡ། ད་ང་ཚོ་ལོ་40་ལྷག་ཕྱིན་པ་རེད། ད་45་46་སྒང་འགྲོ་བསྡད་ཀྱི་ཡོད་རེད། ནི། ད། བོད་མི་རིགས་ད་ལྟ་རྣམ་པ་འདི་བརླག་ཡོད་མ་རེད། ད་ག་ནང་བཞིན་གྱི་བོད་རྒྱ་ཆེ་མི་མང་གི་སེམས་ཤུགས་ཆག་གི་ཡོད་མ་རེད། འཕྲལ་སེལ་འཕྲལ་སེལ་གྱི་ད་ཡིད་ཐང་ཆད་རུ་ཕྲན་བུ་ཕྲན་བུ་ད་ཡོང་གི་དེ་ཡིན་ནའི་རྩ་བའི་ཆ་ནས་ཅིག་མི་རབས་བརྗེ་འགྲོ་གི་ཡོད་རེད། ཡིན་ནའི་ཚང་མ་ལོག་གི་སེམས་ཤུགས་དེ་ཨ་ད་སྒྲིལ་བྱས་བསྡད་བསྡད་ཀྱི་ཡོད་རེད། བོད་ནང་ལ་ཡོད་མཁན་ཚོ་ཡིན་ན་དེ་ནས་ཚུར་ཅིག་ང་ཚོ་རྒྱ་གར་ལ་ཡོད་མཁན་ཚོ་ཐོག་ལ་ཡང་ཅིག་ཚུར་རེ་བ་རུ་གཏད་བྱས་རེ་བའི་མིག་འབུར་དུ་ཚུར་གཏད་བྱས་ཅིག་བསྡད་བསྡད་ཀྱི་ཡོད་རེད། ང་ཚོ་དེའི་རྒྱ་གར་ལ་ཡོད་མཁན་ཚོ་ཡིན་ན་ད་བོད་རྒྱ་ཆེ་མི་མང་གི་སེམས་ཤུགས་ད་ག་རུ་འཇོག་ད་བོད་རྒྱ་ཆེ་མི་མང་གི་དངོས་གནས་རང་ད་ཅིག་རང་ཚུགས་བརྟན་པོ་ཟིན་ནས་བསྡད་པ་ཡིན་དུས་ཟིན་ན་ད་ང་ཚོས་དེ་ཤུགས་རྒྱག་ཡ་དེ་ལོས་ཡིན་ཟེར་ནས་ད་བཤད་བསྡད་ཡ་ཅིག་ང་ཚོ་རྟེན་འབྲེལ་ཕར་འདུས་ཚུར་འདུས་ཟེར་ཁོ་རེད་རེད་ལ་དེ་ཅིག་ད་ཐག་ལ་ང་ཚོ་བསྡད་བསྡད་ཀྱི་ཡོད་རེད། ས་ད་ང་ཚོ་དེ་འདྲས་ཀྱི་ད་གནས་ཚུལ་འདིའི་འོག་ནས་ཅིག་འགྱེལ་ས་ནས་ཡར་ལངས་ཡ་ཅིག་ད་ང་ཚོ་ཚང་མ་ལོ་ལས་རྒྱུ་འབྲས་སྐད་བཤད་པ་ཡིན་ནའི་འདྲ་འདུག་ཅིག་ཆེ་ས་ནས་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་བཤད་པ་ཡིན་ནའི་འདྲ་འདུག་མི་རིགས་ཀྱི་ཐོབ་ཐང་གི་ཐོག་ནས་བཤད་པ་ཡིན་ནའི་འདྲ་འདུག་གང་ལྟར་ང་ཚོ་འགྱེལ་ས་ནས་ཡར་ལངས་ཡ་ཅིག་བྱེད་ཡག་གི་ང་ཚོ་ཐོབ་ཐང་ཡོད་རེད། རྒྱུ་མཚན་ཡོད་རེད། ཡང་དག་པ་ཡིན་པ་རེད། བདེན་དོན་ཡིན་པ་རེད། ད་འདི་བྱེད་པ་ལ་ཡང་ང་ཚོ་འཁྲུག་པ་བརྒྱབ་ནས་ང་ཚོ་ཡ་ག་ཚོད་ད་རང་དབང་རྩོད་ལེན་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། ང་ཚོ་གོ་མཚོན་ལག་པ་འཆང་ནས་ང་ཚོ་རང་དབང་རྩོད་ལེན་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། ང་ཚོ་བདེན་པ་དང་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་ད་རང་དབང་རྩོད་ལེན་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྷག་པར་དུ་ཡ་ཤེས་བྱ་ཡོན་ཏན་གྱི་ཐོག་ནས་ད་ག་ཚོད་ཀྱི་བདེན་པ་མཐའ་སྐྱེལ་ཐུབ་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་ཡོན་ཏན་མེད་ན་ཨེ་ནི་ང་ཚོ་བདེན་པ་ཡོད་ནའི་ད་བདེན་པ་བདེན་སར་འཁྱོལ་བ་ཅིག་ཤེས་བྱ་ཡོན་ཏན་གྱི་ནུས་པས་མ་འདང་ན་ཁག་པོ་ཆགས་པ། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་དེ་བཙན་བྱོལ་ལ་ཡ་ཐོག་མར་སླེབས་པའི་ཉིན་མོ་དེ་ནས་ད་གཞོན་སྐྱེས་ཚོར་ཡ་ད་སློབ་སྦྱོང་སྤྲད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ཟེར། ད་འདུག་ཟེར་ནས་ད་ལྟ་ད་བཙན་བྱོལ་བ་ཆགས་ནས་ལོ་38་རིང་ལ་ཡ་ད་ང་ཚོ་ཤེས་ཡོན་ཐོག་ལ་ད་ཤུགས་རུ་ཤ་སྒྲིལ་རེད། གཉིས་ནས་ང་ཚོ་ད་བོད་པ་རང་དབང་སྒྲུབ་ཀྱི་ཡིན་ཟེར་བསྡད་ཡག་གི་ང་ཚོ་ཞིག་ཕ་གི་ཞེ་པོ་ཅིག་སེམས་ཁུར་ཆེན་པོ་བྱེད་དགོས་ཡ་དེ་ང་རང་ཚོ་བོད་མི་རིགས་ལ་ཡ་ཅིག་ཆོས་དང་རིག་གཞུང་སྐད་དང་ཡི་གེ་ཤན་ཕྱེ་བའི་ཁོ་རང་ང་རང་ཚོ་ཐུན་མོང་མ་ཡིན་པའི་རིག་གཞུང་གོམས་གཤིས་ཅིག་ཡོད་པ་རེད། ད་འདི་མི་རིགས་རྣམ་པ་མཚོན་ཡ་དེ་རེད་ལ། ང་རང་ཚོ་ཞིག་བདེན་དོན་རྩོད་ཡག་གི་རྒྱུ་མཚན་གཙོ་བོ་ཞིག་འདི་སྒང་ལ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ད་ང་རང་ཚོས་དེང་དུས་ཀྱི་ཤེས་ཡོན་ཡོད་པ་དང་ཆབས་ཅིག་སོ་སོ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ད་རྣམ་པ་ཐོན་ཡོང་མཁན་གྱི་གང་ལྟར་ཅིག་སྐད་དང་ཡི་གེ་ཤན་ཕྱེ་བའི་ད་རིག་གཞུང་ཐུན་མོང་མ་ཡིན་པ་བརྗོད་བསྡད་པ་ད་འདི་ད་ང་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཨ། ང་ཚོ་རྒྱ་གར་ནང་ལོགས་བཙན་བྱོལ་བ་ཅིག་བསྡད་དེ་ཡོད་རེད། འཕྲལ་སེལ་གྱི་ང་རང་ཚོ་ཅིག་བཙན་བྱོལ་བའི་མི་ཚེ་གཅིག་གི་ལྟོ་གོས་འཚོལ་སྟངས་ཐོག་ནས་བཤད་པ་ཡིན་ན་བོད་ཡིག་བསླབ་དགོས་ཡ་གང་ཡང་མི་འདུག་ཧིན་དི་བསླབ་དབྱིན་ཇི་བསླབ་འདུག་སེ་ཕྱིན་བཞག་ན་རྒྱ་གར་ནང་ལོགས་ལ་མི་ཚེ་སྐྱེལ་ཡ་ལས་སླ་པོ་རེད། ད་ལས་སླ་པོ་སོང་རེད། ད་གང་འདྲ་ཞིག་མི་ཚེ་འཁྱོལ་འགྲོ་གི་རེད། བོད་ཡིག་བསླབ་ནས་བེད་སྤྱོད་བྱེད་ས་གང་ཡང་ཡོད་མ་རེད། རྒྱ་གར་ལས་ཁུངས་ནང་ཕྱིན་པ་ཡིན་ནའི་ད་མི་རྒྱ་གར་ལས་ཁུངས་དམིགས་བསལ་ཅན་དེ་བོད་དང་འབྲེལ་བ་ཡོད་མཁན་ལ་ཡ་ད་བོད་ཡིག་བེད་སྤྱོད་ཡོད་ན་མ་གཏོགས་གཞན་བེད་སྤྱོད་ག་གེ་ཡོད་མ་རེད། ཡང་ན་ཅིག་རྒྱ་གར་གྱི་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཡ་ཅིག་ནང་ཆོས་སློབ་སྦྱོང་བྱེད་ཡ་འདྲ་པོ་ཅིག་བོད་ཀྱི་ཅིག་ལོ་རྒྱུས་སློབ་སྦྱོང་བྱེད་མཁན་དེ་འདྲ་ཉུང་ཤས་ཉུང་ཤས་ཤིག་ནང་ལོགས་ད་བོད་ཡིག་བེད་སྤྱོད་ཡོད་ན་མ་གཏོགས་གཞན་ག་གེ་ཡོད་མ་རེད། རེད་བ། རེད་དེ་ཡིན་ནའི་ད་ང་ཚོ་དེ་བཙན་བྱོལ་བ་བྱས་བསྡད་ཡ་དེ་ཆབ་སྲིད་ཀྱི་བཙན་བྱོལ་བ་རེད། ང་ཚོ་དེ་ནམ་ཞག་གཏན་དུ་རྒྱ་གར་བསྡད་ཡིན་ཟེར་གྱི་ཡོད་མ་རེད། ནམ་ཞིག་ང་རང་ཚོ་གཞིས་བྱེས་མཉམ་འཛོམས་བྱེད་ཡག་གི་དུས་ཚོད་བཟང་པོ་ཅིག་ག་ལ་གང་འཚམ་གྱི་བློ་བཞག་ས་ཡོད་བསྡད་པ་ཅིག་གི་གནས་ཚུལ་བྱུང་སོང་ན་ང་ཚོ་དེ་མ་ཐག་ལ་ཡ་ད་བོད་ལོག་ཡག་རྩིས་རྒྱབ་བསྡད་ཀྱི་ཡོད་རེད། རེད་བ། བོད་ནང་ལོགས་ལ་ཡིན་ནའི་ད་གཞིས་བྱེས་མཉམ་འཛོམས་ཡག་ཅིག་རེ་བ་རྒྱབ་བསྡད་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་ང་རང་ཚོས་དེ་རྒྱ་གར་ནང་ལོགས་ལ་ཡ་བུ་ཕྲུག་ཚོ་ཤེས་བྱ་ཡོན་ཏན་སྦྱངས་ནས་སྦྱངས་པའི་འབྲས་བུ་དེ་ངོ་ཐོག་ངས་ནག་ཚང་ཅིག་ལག་ལེན་འཁེལ་ཐུབ་ནས་མ་ཐུབ་ནས་གང་ལྟར་ཅིག་ང་ཚོ་འཆར་གཞི་དང་དམིགས་ཡུལ་དེ་རྒྱ་གར་ལ་ཤེས་ཡོན་སྦྱངས་པའི་རྣམ་དཔྱོད་གཏོང་ས་དེ་སོ་སོའི་ལུང་པའི་ནང་ལོགས་ལ་ཕར་རྣམ་དཔྱོད་གཏོང་ཡ་ཅིག་ཡིན་པ་ཞིག་ང་ཚོ་དམིགས་ཡུལ་ལ་བཞག་བྱས་ལས་ཀ་དེ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་དེ་རྒྱ་གར་ནང་ལ་ད་སློབ་གྲྭ་ཁག་ཡོད་བསྡད་པ་དེ་ཡིན་དེ་བོད་པའི་བོད་ཡིག་བསླབ་ཡ་དེ་ཤུགས་རྒྱབ་དགོས་ཀྱི་འདུག་ད་བོད་པའི་རྣམ་པ་མ་ཡལ་ཞིག་ནི་ཤེས་ཡོན་ཅན་བོད་པ་ཞིག་བཟོ་དགོས་ཀྱི་འདུག་ཟེར་ད་ང་ཚོ་རྟག་པར་བཤད་བསྡད་དེ་རེད། 59ལོ་དེ་ལ་ང་ཚོ་ཟང་ཟིང་ཅིག་འདུག་བསྡད་པ་རེད། ཟེར་བ་རེད་བྱས་བྱས་དེ་ནས་60ཐམ་པའི་ལོ་དེ་ད་མ་སུ་རི་ཡ་ཐོག་མར་སློབ་གྲྭ་དེ་ང་ཚོ་བཙུགས་པ་རེད། ད་དེ་དུས་སློབ་གྲྭ་ཕྲུ་གུ་ཆུང་ཆུང་ཞིག་ཡོད་མ་རེད། ད་མི་གཅིག་གཞོན་པ་རུ་ད་ལོ་20རང་ཞིག་དེ་འདྲ་ཅིག་གི་མི་50ཐམ་པ་ཅིག་ད་མ་སུ་རི་ཡ་དང་པོ་བཙུགས་ཡིན། དེ་ཕལ་ཆེར་ད་60ཐམ་པའི་ལོ་འགོ་དེ་ཡིན་པ་ཡོད། ད་ཐོག་མ་ཐོག་མ་དེ་འདི་རེད། ད་དེ་ནས་བྱས་ནས་ནི་ང་ཚོ་རིམ་པས་རིམ་པས་རིམ་པས་བྱས་ནས་ནི་ད་སློབ་གྲྭ་དེ་ཤུགས་རྒྱབ་བྱས་ད་འདུག་སེ་ཡར་རྒྱས་བཏང་བ་རེད། མཐའ་མ་དེ་སློབ་གྲྭ་ཡ་ད་ག་སོར་ཁུ་གེ་རྒྱ་རུ་སྐྱེས་ནས་ཡོང་དུས་ཙང་ནས་རྒྱ་གར་གཞུང་མི་སྐྱབས་འཇུག་ཞུ་ཡ་མ་གཏོགས་ང་ཚོ་ད་འདུག་སེ་འགྲོ་ཡ་ཡོད་མ་རེད། མིའི་ནུས་པ་ཡིས་འདང་གི་ཡོད་མ་རེད། ཡིན་ནའི་ད་རྒྱ་གར་གཞུང་ལ་སྐྱབས་འཇུག་ཞུ་དུས་ཙང་ནས་ད་ང་རང་ཚོ་བོད་པའི་ཕྲུ་གུ་དེ་ཡི་དེ་བོད་པའི་ཤེས་ཡོན་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེང་དུས་ཀྱི་ཤེས་ཡོན་གཅིག་པོ་གིས་འགྲིག་གི་ཡོད་མ་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་བོད་ཡིག་སློབ་སྦྱོང་བྱེད་ས་ཡོད་བསྡད་པ་ཅིག་དང་ཅིག་བོད་པའི་སློབ་ཚན་དེ་འདྲ་ཡོད་བསྡད་པ་ཅིག་ད་སློབ་གྲྭ་དགོས་ཀྱི་འདུག་ཟེར་ནས་པཎ་ཌི་ཏ་ནེ་རུ་ལ་ཡང་ཞུས་ནས། ཨ་ནི་ནེ་རུས་ད་ག་རང་ཡག་པོ་ཆགས་འདུག་བོད་པའི་སློབ་གྲྭ་ཟུར་དུ་བཙུགས་ན་ཡག་པོ་རེད། རྒྱ་གར་དབུས་གཞུང་གི་ཨ་ནི་ཤེས་རིག་ལས་ཁུངས་ཀྱི་འོག་ཤེས་རིག་ལས་ཁུངས་ཀྱི་ཁོངས་ལ་ཡ་ཨ་ནི་སོ་སའི་ཊི་ཚོགས་པ་ཞིག་ཟུར་དུ་བཙུགས་བྱས། ཨ་ནི་ད་བོད་པའི་སློབ་གྲྭ་ཟུར་དུ་བོད་པའི་སློབ་གྲྭའི་འཛིན་སྐྱོང་བྱེད་མཁན་ཟུར་དུ་ཟུར་གསལ་ཞིག་བཙུགས་ཡ་ཅིག་དང་ཨ་ནི་བོད་ཡིག་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ཅིག་བོད་པའི་ཅིག་སློབ་ཚན་ཚན་ཁག་དེ་འདྲ་ཡོད་བསྡད་པ་ཅིག་དང་སློབ་གྲྭ་ཟུར་དུ་བཙུགས་ཡ་ཅིག་འདུག་བྱས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་རིགས་ད་ང་རང་ཚོ་ད་ད་ཆ་ཅིག་ལོ་36 37ད་འགྲོ་བསྡད་ཀྱི་ཡོད་རེད་འདུག་ཟེར་བསམ་བློ་བཏང་དུས་ང་ཚོ་ད་དངོས་གནས་རང་བཞིན་གྲུབ་འབྲས་རུ་ག་ལ་གང་འཚམ་ད་ཐོན་བསྡད་པ་ཅིག་ད་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ད་འོ་གང་ལྟར་ནི་ངས་ཟེར་དགོས་པ་འདི་ད་སྤྱིར་ཤེས་ཡོན་གལ་ཆེན་པོ་ཡིན་པ། ཡང་སྒོས་ད་བོད་པའི་སྐབས་ང་ཚོ་བོད་པའི་གནས་སྟངས་འདི་ཐོག་ལ་ད་ལྷག་པར་དུ་ཡང་ད་ཤེས་ཡོན་སློབ་སྦྱོང་བྱ་ཡ་དེ་གལ་ཆེན་པོ་ཡིན་པ་དེ་ཡང་ཡིན་ནི་ཅིག་སོ་སོའི་མི་རིགས་ཀྱི་ཤེས་ཡོན་དང་འབྲེལ་ཅིག་ཐོག་ནས་ད་ཤེས་ཡོན་ཅན་ཅིག་བཟོ་དགོས་ཡ་དེ་འདྲ་སོང་བ་ཡིན་དུས་ད་ང་ཚོ་སློབ་གྲྭའི་དགེ་རྒན་འདི་སྤུ་གུ་འདི་འདི་འདྲ་ཞིག་ཡོང་བ་ལ་ཡ་དགེ་རྒན་འདི་ད་ཅིག་ཆོས་སྲིད་གཉིས་ལྡན་ཟེར་ནས་མི་འདུག་ཅིག་དེང་དུས་ཀྱི་ཤེས་ཡོན་རེད། ད་ག་ནང་བཞིན་བོད་མི་རིགས་རང་ཉིད་ཀྱི་ཤེས་ཡོན་འདི་ཆ་ཚང་ཅིག་ཡོད་བསྡད་པ་ཅིག་གིས་ཨ་ནི་སློབ་ཁྲིད་བྱེད་མཁན་བྱུང་པ་ཡིན་ན་ད་ཕན་གྱི་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཡ་རྒྱ་གར་དགེ་རྒན་ཚོས་ལྷག་བསམ་ཡོད་པ་ཡིན་ན་ཡང་ཨ་ནི་བོད་པའི་ཅིག་སྐད་ཡིག་རེད། ད་ག་ནང་བཞིན་བོད་པའི་གོམས་གཤིས་རེད། དེ་དེ་མ་ཤེས་མཁན་མི་གཅིག་དཀའ་ངལ་འཕྲད་ཀྱི་རེད། ད་བོད་པའི་སློབ་གྲྭའི་ནང་ལོགས་ལ་བོད་པ་རང་ཉིད་ཀྱི་ད་དགེ་རྒན་མང་ཐོན་དགོས་ཀྱི་འདུག་ཟེར་ནས་ང་ཚོའི་རེ་འདུན་དེ་རེད། བསམ་ཚུལ་དེ་རེད་ལ། རྒྱ་གར་མི་གི་སོ་སའི་ཊི་གི་ལས་ཀ་བྱེད་མཁན་ལྷག་བསམ་ཅན་ཚོས་ད་ག་རང་བཤད་ཀྱི་འདུག་བ། ང་ཚོ་བོད་པའི་སློབ་གྲྭའི་ནང་ལོགས་ལ་བོད་པའི་དགེ་རྒན་ད་མང་དགོས་ཀྱི་འདུག་ཟེར་ནས་ད་ག་རང་བཤད་ཀྱི་འདུག་བ། ལྷག་པར་དུ་ཡང་དྷ་ར་ཀི་ས་ལ་ཡོད་བསྡད་པའི་ད་ལྟ་ཆ་བཞག་ན་ཁོང་ཞེ་པོ་ཅིག་སེམས་ཤུགས་ཆེ་པོ་ཞེ་པོ་ཅིག་ཧ་ལས་པའི་སེམས་འགུལ་ལེན་གྱི་འདུག་བ། ད་སྐབས་རེ་ཡང་ང་ཚོ་གོ་བསྡད་ཡ་ལ་ཡ་ང་ཚོ་རྒྱ་གར་སོ་སའི་ཊི་ནང་གི་སློབ་གྲྭའི་ནང་ལ་ཡོད་བསྡད་པའི་དགེ་རྒན་ཁ་ཤས་ང་ཚོ་བོད་པའི་དགེ་རྒན་ཡང་མང་ཆེ་ད་ཡག་པོ་ཤག་ཡོད་རེད། ཡང་ཅིག་ཁ་ཤས་ཁ་ཤས་ཡང་ཅིག་མིག་ལྟོས་རུ་ཡང་ཅིག་སྡུག་ས་ལ་བལྟས་བྱས། ཨ་ནི་ཕ་གིར་ཅིག་འཛིན་གྲྭ་ཅིག་ད་ཉི་མ་རུ་ཁྱོད་ཚོ་ཁྱོད་ཚོ་ཅིག་འཛིན་གྲྭའི་དུས་ཚོད་རུ་ཁྱོད་ཚོ་ཁྱོད་ཚོ་བྱས་ནས་འགྲོ་བསྡད་ཡ་རུ་དེ་འདྲའི་ཡོང་གི་འདུག་ཟེར་ནས་བཤད་བསྡད་མཁན་ཡོང་གི་འདུག་ག་སྔས་མ་དུ་བ་ད་ང་ཚོ་འཛིན་གྲྭ་ཁག་འཛིན་གྲྭའི་ནང་ལོགས་ལ་ཡ་ཅིག་ཨ་ནི་དགེ་རྒན་དེ་འདྲ་ཁ་ཤས་རྒྱ་གར་དགེ་རྒན་དེ་འདྲ་ཁ་ཤས་ད་སྐྱེ་དམན་དེ་འདྲ་ཨ་ནི་འཛིན་གྲྭའི་ནང་སླེབས་དང་ཨ་ནི་བ་ལན་སླེབས་བྱས་བསྡད་ཀྱི་ཟེར་ནས་དེ་འདྲ་ཞིག་ང་ཚོ་བསམ་འཆར་བཤད་བསྡད་ཀྱི་ཡོད་པ། ད་ཡང་ད་དེ་འདྲ་གི་སྔས་མ་ནས་ཏོག་ཏོག་བསམ་འཆར་ད་རྒྱ་གར་དགེ་རྒན་ཚང་མ་ད་མ་རེད། རེ་ཟུང་རེ་ཟུང་འདྲ་ད་ཡོང་མི་སྲིད་པ་མ་རེད། ཁོ་ཡོང་གི་རེད། ས་དེ་འདྲ་ཡོང་བསྡད་མཁན་གི་ད་འགྲིག་མི་འདུག་ཟེར་ནས་སྔས་མ་བཤད་བསྡད་ཡ་ཅིག་ཡོང་གི་ཡོད། ད་ཡང་བར་སྐབས་ཡང་ང་ཚོ་བོད་པའི་དགེ་རྒན་ཁ་ཤས་ཀྱིས་ཡང་ཅིག་ཡང་ཏོག་ཙམ་རྒྱ་གར་དགེ་རྒན་ལད་ཟློས་འདྲ་བྱེད་མཁན་འདུག་ཟེར་ནས་ཁ་ཤས་ཁ་ཤས་ཡང་ཟེར་མཁན་དེ་འདྲ་ཡོང་གི་འདུག་ག་བྱས་སོང་ང་དེ་གཟབ་གཟབ་བྱེད་དགོས་ད། རྒྱ་གར་དགེ་རྒན་ཚོའི་ངོས་ནས་ཡིན་ནའི་ད་དངོས་གནས་རང་ངས་རྟག་པར་བཤད་བསྡད་ཀྱི་ཡོད། བོད་པའི་གཞིས་ཆགས་གཅིག་གི་ནང་ལོགས་ལ་ད་ས་ཁུག་ལུང་ཁུག་མཐུན་རྐྱེན་མ་འཛོམས་ཤིག་གི་ནང་ལོགས་ལ་ཡ། སྐབས་གཅིག་ནི་རྒྱ་གར་དགེ་རྒན་ཚོས་ད་སྐབས་གཅིག་ཁོ་རང་ཚོའི་བཙན་བྱོལ་བ་ནང་བཞིན་བྱས་ནས་ད་བསྡད་དགོས་ངེས་བྱས་བྱས་འདུག་ཟེར་ནས་ད་ལས་ཀ་བྱེད་ཀྱི་ཡོད་རེད། ཧུར་ཐག་པ་ད་བྱེད་ཀྱི་ཡོད་རེད་ཤག་བཀའ་དྲིན་ཆེན་པོ་ཡིན་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། ས་ད་རེ་ཟུང་རེ་ཟུང་གི་ཨ་འདྲ་ལབ་པ་ནང་བཞིན་ཡང་ཅིག་དེ་ཙམ་གྱི་དེ་གའི་ཡང་མེད་མཁན་རེད། དེ་འདྲའི་ཁོ་ཡང་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་པའི་ད་དགེ་རྒན་ཚོས་ད་སོ་སོའི་དོན་དག་ཆགས་བསྡད་ཡོད་རེད། སོ་སོའི་སྤུ་གུ་ཆགས་བསྡད་ཡོད་རེད། སོ་སོའི་མི་ཆགས་བསྡད་ཡོད་རེད། བོད་ནང་ལོགས་ཀྱི་རྒྱ་ཆེ་མང་དེ་དེ་ག་ཚོད་ཅིག་ད་རེ་བ་རྒྱག་གི་ཡོད་རེད། ང་ཚོ་དེ་བཙན་བྱོལ་སྲིད་གཞུང་ཆ་བཞག་ནས་ད་ཅིག་ག་ཚོད་རེད་ཕ་གི་མཐུན་རྐྱེན་ག་གེ་མེད་པ་ཅིག་ལ་ཡ་ད་མི་ལ་ཡ་ཅིག་ག་ཚོད་རེད་ཕ་གི་སློང་བྱས་དེ་འདྲ་ཞིག་འོག་ནས་ད་ང་ཚོ་དེ་ཅིག་གཡས་སྐྱོར་གཡོན་སྐྱོར་བྱས་བྱས་ད་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ས་གནས་ས་ཐོག་ལ་ཡ་ཅིག་སོ་སོ་ལས་ཀ་བྱེད་མཁན་ཚོས་ད་དེ་ལུགས་ཀྱི་ཅིག་སེམས་ཤུགས་ཀྱིས་ལྷག་བསམ་བཅངས་འདུག་ཟེར་ནས་ད་ང་ཚོ་ཤུགས་རྒྱག་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཤེས་སོང་ང་། མི་ཁྱེད་ཚང་མ་ལ་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད་ལ། ཧུར་ཐག་པ་ཐག་བྱེད་རོགས་གྱིས་ཤག་གལ་ཆེན་པོ་རེད། ང་ཚོ་ད་ཚིག་རྡོག་རྡོག་ཅིག་བཤད་པ་ཡིན་ན་ཧ་ལམ་བོད་ད་ལོ་སྟོང་ཕྲག་གི་རིང་གི་ལོ་རྒྱུས་ཡོད་བསྡད་པ། མདོར་ན་ཅིག་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ཡ་རོགས་ཅིག་མཁན་སློབ་ཆོས་གསུམ་ཟེར་ཡ་རོགས་ཅིག་དེ་འདྲས་ནས་མར་བཟུང་ཅིག་ལོ་རྒྱུས་ཡོད་བསྡད་པ་ཅིག་གི་ད་མི་རིགས་ཅིག་མི་རིགས་རིག་གཞུང་དང་བཅས་པ་ཆག་འཇིག་མཚམས་ལ་ཡ་ཐུག་བསྡད་པ་ད་ང་ཚོ་ཤེས་གསལ་རེད་པ། དེ་ནང་དུ་ཅིག་ལྷ་ས་ནས་ཡོང་བསྡད་མཁན་ཁ་ཤས་ཀྱིས་ད་ཅིག་དབུགས་རིང་ཅིག་བཏང་བྱས་ད་ང་ཚོ་རེ་བ་བཞག་རྒྱུ་མི་འདུག་ག་ཟེར་ནས་བཤད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ག་ང་རང་ངོས་བོད་ནས་ལྷ་ས་ནས་ཡོང་དུས་ཅིག་ཁ་ཆེ་ཞིག་ཐུག་སྙིང་རྗེ་ཁ་ཆེ་རེད། ཞེ་པོ་ཅིག་དབུགས་རིང་བཏང་ཅིག་བཤད་བསྡད་ཀྱི་འདུག་ད་ཁ་བོ་ཞེ་པོ་ཅིག་གང་ལེགས་སོང་ཟེར་ནས་བཤད་བསྡད་ཀྱི་འདུག་དཔེ་ཆ་རུ་རྒྱུ་ཅི་འདྲ་ཟེར་གྱི་འདུག་ཨ་ནི་ལྷ་ས། ཨ་ནི་གཙུག་ལག་ཁང་ཡས་མས་ཀྱིས་མཚོན་པའི་དེའི་གནས་སྐོར་དང་ཅིག་མཆོད་མཇལ་ཞུ་གར་ཡོང་བསྡད་མཁན་གྱི་ད་བོད་པ་ཅིག་ཨ་མདོ་ནས་ཡིན་ནའི་རེད། ཁམས་ཡིན་ནའི་རེད། འདི་འདྲ་ནས་ཡོང་བསྡད་མཁན་ད་ང་ཚོ་བོད་པ་ཆགས་བསྡད་ཡོད་རེད། བོད་ལུང་པའི་བདག་པོ་ཆགས་བསྡད་ཡོད་རེད། ཡིན་ནའི་འདི་གུར་བརྒྱབ་ནས་བསྡད་དགོས་འདུག་གུར་བརྒྱབ་ས་དེ་ས་ཆ་དེར་བསྡད་ཆོག་གི་མ་རེད། ས་ཆ་དེར་བསྡད་ཆོག་གི་མ་རེད་ཟེར་ནས་ད་དཀའ་ངལ་ཞེ་པོ་ཅིག་སྒང་བསྡད་དགོས་འདུག་རྒྱ་མི་བོད་ལུང་པ་ལ་ཐོབ་ཐང་མེད་མཁན་གྱི་མི་གཅིག་གིས་ད་ལྷ་ས་ལ་ཡ་ཁང་པ་ཡག་རིང་ཡག་ཚད་ས་ཡག་རིང་ཡག་ཚད་ལ་ཁང་པ་བརྒྱབ། ཁང་པ་ཡག་རིང་ཡག་ཚད་ནང་ལོགས་ལ་རྐང་རྐྱང་ལག་རྐྱང་བྱས་ནས་བསྡད་ཆོག་འདུག་ ག་འདྲ་བྱས་པ་ཡིན་ན་བསམ་དྲན་གྱི་འདུག་འདི་བཤད་མཁན་བྱུང་། བདེན་པ་རེད་བ། ཟེར་དེ་འདྲ་ཅིག་ད་ང་ཚོ་ཚང་མ་ལ་སླེབས་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་བོད་ཡིག་གི་ད་སློབ་ཚན་ཉུང་དུ་གཏོང་ཡ། བོད་ཡིག་ཅིག་ད་རྒྱ་ནག་ལ་མར་སློབ་ཕྲུག་ཕྱིན་པ་དེ་ཚོའི་གྲས་ད་དེང་སང་བོད་ཡིག་རྩ་བ་ཁོ་ནས་བསླབ་ཀྱི་མི་འདུག་ག་ལྷ་ས་རྒྱལ་རྒྱུད་ལ་ཡོད་བསྡད་པའི་ད་སློབ་གྲྭ་ཚོའི་ནང་ལོགས་ལ་བོད་ཡིག་སློབ་ཚན་ཉུང་རུ་བཏང་ནས། དཔེར་ན་ཁ་སང་ཡང་ན་ཉེ་ཆར་ཨ་མི་རི་ཀ་ལ་ཡང་ང་བོད་གང་དུ་ལས་ཀ་བྱེད་མཁན་ཞིག་གི་མི་ཞིག་དང་ཐུག་བྱུང་ཡིན་ནི་ཁོ་གསལ་པོ་ཞེ་དྲག་བཤད་འདུག་དེ་སྔ་ཡིན་ན་བཤེས་སྤྲིང་ཁྲིད་ཀྱི་ཡོད་རེད། ཨ་ནི་རེད། ཁྲིད་ཀྱི་ཡོད་རེད། བློ་རིག་རྟགས་རིགས་དེ་ཁྲིད་ཀྱི་ཡོད་རེད། ཨ་ནི་ཚད་མའི་སྐོར་དེ་ཁྲིད་ཀྱི་ཡོད་རེད། དེ་ཞིག་སློབ་ཚན་དྲུག་ཞིག་གི་ད་འདི་ཚང་མ་ལོག་སྡུག་སོ་རྒྱབ་ཚར་རེད་ཟེར། ཁྲིད་མ་ཆོག་ཟེར་རེད། ཟེར་བ་ད་འདི་བཟོ་རུ་རེད། ད་གང་ལྟར་དེ་རིང་ཁ་སང་ད་རྒྱ་མི་ཚོས་ད་རྒྱ་མི་ཁོ་རང་ཚོ་འུ་ཐུག་ད་བྱས་པ་རེད། འུ་ཐུག་ནི་ད་གང་ལྟར་བོད་པ་ཟེར་ཡ་དེ་བོད་པའི་རྣམ་པ་ཅིག་བསྡད་ཕྱིན་ཆད་ལ་ཡ་ད་བོད་པས་ཉན་པ་མི་འདུག་བསམ་པ་ཅིག་བསམ་བློ་འདི་ད་ངོས་འཛིན་རུ་བྱས་བྱས། ད་བོད་པ་ཟེར་ཡ་དེ་གྲངས་ཀའི་ཆ་ནས་ཡིན་ནའི་ད་གྲངས་ཀ་ཉུང་བ་བཟོ་ཐུབ་ཡ་ཅིག་ད་གྲངས་ཀ་ཉུང་བ་ཆགས་ཐུབ་ཡ་ཅིག་ད་ཨ་ནི་ལུས་པོ་བོད་པ་ཡིན་ནའི་བསམ་བློ་འདི་ད་བོད་པའི་བསམ་བློ་མེད་བསྡད་པ་ཅིག་ད་རྒྱ་མི་རྐྱང་རྐྱང་གི་ད་ལྟ་བ་དང་སྤྱོད་པ་སླེབས་ཐུབ་ཡ་ཅིག་ད་རྒྱ་མི་ཞིག་བསྟན་གྱི་འདུག་ག་ད་སྤྱིར་འཛམ་བུ་གླིང་ཕྱི་ལོགས་ནས་རྒྱ་མིའི་བྱེད་སྟངས་འདི་མ་འོས་པ་རེད། མ་དྲང་རེད་ཟེར་ནས་མང་པོ་ཅིག་གིས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡིན་ནའི་ད་རྒྱ་མིས་འདི་དེ་སྐྱོན་བརྗོད་འདི་དེ་དཔེ་ཨམ་ཅོག་པ་སྟབས་ཚིག་བརྒྱབ་བྱས་ང་ལ་ལས་ཀ་ལག་ལེན་རྒྱས་ཤིག་འགྲོ་བསྡད་ཡོད་རེད། ད་ང་རང་ཚོ་བོད་པ་རང་ཉིད་རང་དོན་རང་གཅེས་བྱས་བྱས་ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་པ་ཆ་བཞག་ནས་ད་དངོས་གནས་རང་བོད་ནང་ལོགས་ཀྱི་གནས་ཚུལ་ཛ་དྲག་ག་འདྲ་ཅིག་ཡོད་པ་དེ་དང་རེ་བ་ག་འདྲ་ཞིག་རྒྱག་གི་ཡོད་པ་དེ་དེ་ང་ཚོ་སེམས་ལ་བཅངས་བྱས་ང་ཚོ་དེ་ད་མི་རང་དབང་ལུང་པའི་ནང་ལོགས་ལ་ཡ་མི་མང་པོ་ད་གས་མ་ད་མི་འབུམ་གཅིག་ལྷག་ཙམ་ཡོད་རེད། ཅིག་དེ་ཡི་རིང་ཡང་ཧྲ་ཏག་ཏག་བྱུང་ཡག་གི་ང་ཚོ་བསམ་བློ་བཏང་དགོས་པ། གང་ལྟར་བོད་ནང་ལོགས་ལ་ད་གཙོ་ཆེ་ཤོས་དོན་གྱི་བདག་པོ་དེ་བོད་ནང་ལ་ཡོད་པའི་རྒྱ་ཆེ་མི་མང་དེ་ཡིན་དེ་རེད། ད་འོ་འདི་ཡི་འདི་གི་བོད་ནང་ལོགས་ལ་ཡ་ཅིག་གཞོན་པ་ཚོས་ཅིག་ད་ཤ་བ་མ་ཅང་རུ་འདྲེ་རྩེ་ནི་ཆང་འཐུང་ཨ་རག་འཐུང་ཤ་བོར་རྒྱབ་ཨ་ནི་མཚན་ཚོགས་ལ་ཕྱིན་ཏོག་ཟེར་ནི་ད་སོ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 འི་རང་དྲིན་རང་ལ་ཆུང་བ་ཅིག་མ་བྱས་པ་བྱས་བྱས་རིག་པ་སྒྲིམ་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་བ། བོད་ནང་ལོགས་མི་ཚོས་ད་ཞེ་པོ་གལ་ཆེན་པོ་རེད་འདུག་བ། ང་རང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོས་ད་རང་དབང་ལུང་པའི་ནང་ལོགས་ལ་ཡ་རང་དབང་གི་གོ་སྐབས་དེ་བེད་སྤྱད་ནས་དངོས་གནས་ཅིག་སོ་སོ་སྒེར་གྱི་ངོས་ནས་ཡིན་ནའི་ད་མི་ཚེ་དོན་སྙིང་ལྡན་པ་ཅིག་དང་སོ་སོ་སྒེར་གྱི་མི་ཚེ་གཅིག་གི་ཐོག་ནས་བོད་རྒྱ་ཆེ་མི་མང་གི་ཞབས་ཏོག་ཞབས་འདེགས་ཞུ་ཡ་ག་སོགས་ལ་ཞབས་ཏོག་སྒྲུབ་ཐུབ་པ་ཅིག་གི་ད་ག་ཚོད་བྱས་རྗེས་བཞག་ཐུབ་པ་བྱུང་ན་དེ་ང་ཚོ་གཟི་བརྗིད་རེད་པ། ད་ང་ཚོ་ཚང་མ་ལོག་ཤུགས་རྒྱག་དགོས་ཀྱི་ཡོད་རེད། ཨ་ནི་སྐབས་སུ་བབ་ཁྱེད་རང་ཚོ་ད་སློབ་གྲྭའི་ནང་ལོགས་ལ་ཡ་ཤེས་ཡོན་ཐོག་ལ་ཞིབ་འཇུག་ཡིན་མིན་དུ་ཙམ་ནས་ད་ཚང་མས་ག་སོགས་ལ་སེམས་ཤུགས་སྐྱེད་བྱས་ཧུར་ཐག་ཅིག་ཞུ་ལ། ཤེས་སོང་ཨ། ང་རྟག་པར་བཤད་བསྡད་ཡ་དེ་རེད། ད་ཤེས་ཡོན་ཡོད་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ལྷག་བསམ་ཅན་དགོས་ཀྱི་ཡོད་རེད། མི་ལྷག་བསམ་མེད་ན་ཤེས་ཡོན་གཅིག་པོ་གིས་ག་འདྲ་ཞིག་གང་དུ་འགྲོ་ཡོད་མེད་ཤེས་ཀྱི་མ་རེད། ཤེས་ཡོན་རྐྱང་རྐྱང་གིས་མགོ་བདེ་དྲན་འཕྲུལ་ལབ་པའི་བཟོ་འདྲ་ཆགས་ཡག་གི་ཉེན་ཁ་ཡོད་རེད། དཔེར་ན་ད་བར་སྐབས་དེང་སང་ཡང་དེང་སང་ཉེ་ཆར་ད་བ་གོ་ཡ་ཞིག་མ་བྱུང་མ་གཏོགས་གཞན་བར་སྐབས་གཅིག་ལ་ང་ཚོ་ད་བོད་པའི་སྤུ་གུ་སློབ་གྲྭ་ནས་ཐོན་ཀྱོག་དེ་འདྲའི་ཨེ་ནི་ཁ་བསླུས་རྒྱག་མཁན་ཚོགས་ཁག་དེ་འདྲ་འདུག་ཟེར་ང་ཚོ་བཤད་བྱུང་སོང་བ། པ་ཊན་ཀོཊ་བ་ཁ་བསླུས་རྒྱབ་ཤག་ཟེར་ཡ་འདྲ་རྡ་རམ་ས་ལ་འགྲོ་བ་ལས་ཁ་བསླུས་རྒྱག་མཁན་འདྲ་སླེབས་ཤག་ཟེར་ཡ་འདྲ་ང་ཚོ་འདྲ་བཤད་ཡ་བྱུང་། སེམས་བཟང་ག་ཅིག་ཁོ་ཚོ་དེ་ཚོ་ཕར་ཚུར་འབྲེལ་བ་བྱས་བྱས་ཅིག་ད་ཚོང་པ་རུ་ཅིག་ཅིག་ཕྱིན་སོང་མི་ཅིག་ཅིག་ཕྱིན་སོང་ཁོ་ཨམ་བག་ནང་དངུལ་དེ་འདྲ་འདུག་ཟེར་སོང་འདྲ་ཕར་ཚུར་ཁོ་ཚོར་ལན་སྤྲད་བརྡ་སྤྲད་བྱས་བྱེད་ཐུབ་ཀྱི་འདུག་ག་ཁོ་རང་ཚོ་ཕར་ཚུར་གྱི་ཨོར་ག་ནའི་ཛེ་ཤན་ག་རུ་ཡོད་པ་བཟོ་ཞིག་འདུག་ག་དེ་ཡིན་དེ་སློབ་གྲྭ་ཕྱིན་བྱས་སྐད་ཤེས་ཀྱི་ཡོད་རེད། རྒྱ་གར་ནང་ལོགས་འགྲོ་སྟངས་རྒྱུས་ཡོད་ཆགས་བྱས་ནི་བྱེད་ཐུབ་ཀྱི་ཡོད་རེད་མ་གཏོགས་བོད་ནས་ཡོང་འགྲོ་ཨ་བོ་ཧོ་རུ་མི་གཅིག་གིས་དེ་ཡིན་དེ་བྱེད་ཐུབ་མ་རེད་པ། བྱས་ཙང་དེ་ཡིན་དེ་ཡོན་ཏན་རུ་སློབ་སྦྱོང་རུ་སྤྲད་བྱས་ཅིག་མཐོང་རུ་ཅིག་ཕྲན་བུ་སངས། མཐོང་སངས་པའི་འབྲས་བུ་དེ་ཡག་པོ་ཅིག་སྒང་ལ་བེད་སྤྱོད་མ་བྱས་པ་བྱས་ཨེ་ནི་མགོ་བདེ་དྲན་འཕྲུལ་མ་བིན་འཁྲབ་ཡག་དེ་འདྲ་ཞིག་སྒང་ལ་ད་འགྲོ་བསྡད་དུས་ཁོ་ཐབས་སྐྱོ་པོ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོའི་སྤུ་གུ་ཚོས་ད་སློབ་སྦྱོང་སྤྲད་པ་གཅིག་པོ་གིས་ལ་ད་ཡང་མི་འདུག་སློབ་སྦྱོང་སྤྲད་པ་དེ་ཕྱིན་ཆད་རང་སློབ་སྦྱོང་སྤྲད་བཞག་པ་དེ་བེད་སྤྱོད་བྱེད་མཁན་གྱི་མི་བཟང་པོ་ཞིག་ཡོང་ཐུབ་པ་བཟོ་ཡ་དེ་ད་དགེ་རྒན་ཚོའི་འགན་རེད། ང་ཚོ་བོད་པ་སྤྱི་ཚོགས་སྤྱི་བྱིངས་ཀྱི་འགན་རེད། དེ་གཟབ་གཟབ་བྱེད་དགོས་རེད། ཤེས་སོང་ང་། ས་ད་སྤུ་གུ་བཟང་པོ་དགོས་རེད། སྤུ་གུ་ཡ་རབས་ཅན་ཞིག་དགོས་རེད་ཟེར་ལབ་དུས་ཙང་ནས་དགེ་རྒན་རང་གིས་ཡ་རབས་བྱས། དགེ་རྒན་རང་གིས་སྤུ་གུའི་མིག་ལ་མཐོང་སྣང་ལ་དེ་དངོས་གནས་ཅིག་སྐད་ཆ་བཤད་སྟངས་ཡིན་ནའི་ཅིག་ཡ་རབས་ཀྱི་སྐད་ཆ་བཤད་སྟངས། ཅིག་མ་རབས་ཁྲམ་པ། དཔང་རྟགས་ཚ་བོ་རོ་དེ་འདྲས་ཀྱི་སྐད་ཆ་ཚིག་ཅིག་ནས་དེ་འདྲས་མེད་དེ་ངས་རྣམ་འགྱུར་ཡིན་ནའི་དེ་འདྲས་མེད་དེ་བ། དེ་འདྲས་ཅིག་གི་ཐོག་ནས་རང་ཨེ་ནི་ད་སློབ་ཁྲིད་བྱེད་སྟངས་རེད། ཅིག་རྒྱུན་གྱི་རྣམ་འགྱུར་བསྟན་སྟངས་དེ་འདྲས་ཅིག་གི་ཐོག་ནས་ཨེ་ནི་སྤུ་གུའི་བསམ་བློ་ནང་ལ་འཇགས་ཐུབ་པ་བྱུང་ན། སྤུ་གུ་ཚོ་ཕྱིན་ཆད་སློབ་གྲྭ་ཐོན་ཡོང་དུས་མི་གཅིག་པའི་དཔང་རྟགས་ཚ་བོ་ཞིག་སྐད་ཆ་བཤད་མཁན་ཞིག་ཐུག་ཡོང་དུས་བླ་མ་ང་ཚོའི་སློབ་གྲྭ་ཡིན་དུས་རྒན་ལགས་འདི་འདྲ་གསུང་གི་མ་རེད་ད། རྒན་ལགས་འདི་འདྲ་གནང་ཡོད་མི་འདི་ཁྱད་མཚར་ཟེར་ནས་བཤད་ཡོད་དུས་བྱུང་ན་ཡག་པོ་རེད་བ། འདི་གབ་ཅི་ལོག་བྱས། སྤུ་གུ་འདི་སྐད་ཆ་བཤད་པ་ཡིན་ནའི་དེ་སྐད་ཆ་དཔེ་ག་ཚོད་དཔེ་སྟབས་ཤ་བའི་སོར་ཅིག་བཤད་བྱས། ཨེ་འདི་སྐད་ཆ་དཔེ་ཁྱོན་ནས་སྐད་ཆ་ཚིག་ཅིག་བཤད་པ་དང་ནང་ས་པའི་ཁོང་ཁྲོ་ལངས་མཁན་སྐད་ཆ་སོར་ཅིག་བཤད་ཡ་ཆགས་པ་ཡིན་ན། སྤུ་གུ་དེ་ཕྱིན་ཆད་སྤྱི་ཚོགས་ནང་ལོགས་ལ་ཡ་མི་ངང་རྒྱུད་རིང་པོ་ཞིག་ཐུབ་ཡིན་ན་ཁྱད་མཚར་མི་དེ་ཁྱད་མཚར་ཞིག་རེད། སྔ་མ་ང་ཚོ་སློབ་གྲྭ་དག་ལ་རྒན་ལགས་དེ་འདྲ་ལབ་མེད་པ། རྒན་ལགས་དེ་འདྲ་བྱས་མེད་པ་ཟེར་བྱུང་ན་ཡག་པོ་ཡག་པོ་མ་རེད་པ། ཤེས་སོང་ང་། ང་ཚོ་སློབ་གྲྭའི་ནང་ལོགས་ནས་ད་སྤུ་གུ་ལས་སྣ་ཅིག་ལོ་བཅུ་གྲངས་རུ་དེ་འདྲས་ད་མི་ཚེ་སྐྱེལ་ས་ཅིག་གི་འཛིན་གྲྭ་དེའི་ནང་ལོགས་ལ་ཡ་ད་དགེ་རྒན་ཚོས་སྤུ་གུ་སློབ་ཚན་བསླབ་པ་དང་ཆབས་ཅིག་རྣམ་འགྱུར་བསྟན་སྟངས། མདོར་ན་གོམ་པ་རྒྱག་སྟངས། མི་གཅིག་ས་ནས་ལག་པ་ལེན། མི་གཅིག་ལག་པ་ནས་ཅ་ལག་ཞིག་ལེན་པ་ཡིན་ན་འདི་ལེན་དང་། ཕར་ཞེས་པའི་སོར། སྔ་མ་ང་ལྷ་སར་ཡོད་དུས་ཙ་ནས་ངས་སྤུན་ཆུང་ལ་པར་སྤྲད་ཀྱི་ཡོད། ཤེས་སོང་ང་། སྤུན་ཆུང་ཟེར་བྱུང་ང་། རྩེ་ཕོ་བྲང་ཐོག་ཁའི་སྒང་ནས་ཨ་ནི་སྤུན་ཆུང་ལ་འདུག་པར་སྤྲད་རེད། སྤུན་ཆུང་ལ་ཕར་མི་བྱམས་པོ་བྱས་ནས་པར་སྤྲད་དགོས་རེད། སྤུན་ཆུང་ཁོ་རའི་བསམ་བློ་ནང་ལ་ཕར་བ་ཡིན་བསམ་པའི་བསམ་བློ་ཞིག་མ་གཏོགས་རྩ་ནས་ཡོད་ས་མ་རེད། བྱས་ཙང་ང་རང་ཚོས་མི་གཅིག་ཕར་ཚུར་གཅིག་དངོས་པོ་སྤྲོད་རེས་བྱས་པ་ཡིན་ན་ཕར་ཞེས་པའི་བཟོ་འདྲ་བྱས་ན་ཡག་པོ་གི་མི་འདུག་བ། དེ་མིའི་སྤྱོད་ལམ་དེ་འདྲ་མ་རེད་པ། ཅིག་ག་རེ་ཡིན་ནའི་ཅིག་དངོས་གནས་རང་ཅིག་ཕར་གུས་ཞབས་བྱས། ཕར་ཅིག་བརྩི་བཀུར་བྱས། ཕར་ཅིག་གུས་བརྩི་ལྡན་པ་ཞིག་ཐོག་ནས་བྱུང་བ་ཡིན་ན་ཡག་པོ་ཡོད་རེད་པ། ཡང་ད་ཉེ་ཆར་ད་བོད་ནས་ཡོང་མཁན་ཞིག་གིས་ཟེར་གྱི་འདུག་བོད་པའི་རྣམ་འགྱུར་ཁྱད་མཚར་འདུག་མི་སྒེར་པ་ཊང་སྐོར་ལ་ཡ་བོད་པའི་སྤུ་གུ་ཞིག་ཐུག་བྱུང་ཟེར། ཁོ་རང་བོད་ནས་ཚུར་ཡོང་འགྲོ་ཡིན་ཙང་སྐད་ནི་ཤེས་ཀྱི་མེད། རྒྱ་གར་སྐད་ནི་ཤེས་ཀྱི་མེད། རྡ་རམ་ས་ལར་འགྲོ་མཁན་མོ་ཊ་ག་གི་རེད། བྷ་སི་ག་གི་རེད་ཟེར་སྐད་ཆ་དྲིས་ཡིན། ཚུར་ཧིན་དི་རྒྱག་གི་འདུག་ཟེར། ཁྱེད་རང་བོད་པ་ཡིན། ཁྱེད་རང་བོད་པ་མ་རེད་པས་ཟེར། བོད་པ་ཡིན་ཟེར་གྱི་འདུག་ཟེར། ཁྱེད་རང་ངོ་ཚ་མི་འདུག་གས་ཟེར། ང་ཚོ་བོད་པ་གཅིག་ཡིན་ད་བོད་སྐད་མ་རྒྱབ་ཁྱེད་རང་ཧིན་དི་རྒྱབ་ནི་ག་རེ་རེད་ཟེར་ལབ་ཡིན་ཟེར། ཁྱེད་ཟེར་གྱི་མི་འདུག་ཟེར། དེ་ནས་སྟབས་ཡག་ནས་གཞུག་གུ་ཡང་མི་གཞན་དག་ཞིག་ཐུག་ཤག་དེ་གིས་ད་བྷ་སི་ཕ་གི་རེད། རྡ་རམ་ས་ལར་འགྲོ་མཁན་བྷ་སི་འདི་རེད་ཟེར། ཨ་ནི་ངོ་སྤྲོད་བྱས་བྱུང་ཟེར། བོད་པ་གཞན་དག་ཁ་ཤས་ཀྱིས་ཨ་ནི་ད་ཨ་ནི་མི་ཚང་གཅིག་གཅིག་ག་པར་ཡོད་རེད་ཟེར། ཨོ་བལ་ཡུལ་སླེབས་སོང་ཟེར། བལ་ཡུལ་སླེབས་པའི་ཁ་ཐུག་ལ་ཨ་ནི་བལ་ཡུལ་དོན་གཅོད་ག་པར་ཡོད་རེད་ཟེར་སྐད་ཆ་དྲིས་པ་ཡིན་ཟེར། རྒྱུས་མེད་ཟེར་འདུག་ཟེར། ཐུག་བྱུང་ཟེར། དོན་གཅོད་ག་པར་ཟེར་རྒྱུས་མེད་ཟེར་འདུག་ཟེར། དེ་འདྲ་གཅིག་གཅིག་ལ་ཅིག་རྩད་གཅོད་བྱས་པའི་ཁ་ཐུག་ལ་ཨོ་ད་འདུག་རྒྱུ་ཨ་ཟེར། ཨ་ནི་ལབ་མ་གཏོགས། ང་ཚོ་ལྷ་ས་ཡིན་ན་ཟེར་འདུག་ང་ཚོ་ལྷ་ས་ཡིན་ན་ཟེར། མི་གཅིག་ལ་སྐད་ཆ་དྲིས་པ་ཡིན་ན་གཅིག་གཅིག་ག་པར་ཡོད་ཟེར་ལབ་པ་ཡིན་ན། ཨོ་ད་འདུག་ཟེར་འགྲོ་གི་རེད། ད་ངས་དེ་ཁྲིད་བྱས་ནས་ཡར་ཟུར་དུ་སྐྱེལ་གི་རེད་ཟེར། ཡར་ཟུར་དུ་སྐྱེལ་བྱས་ཨ་ནི་ཡང་ཁོ་རས་ངོ་ཤེས་པའི་མི་ཚང་གཅིག་མི་གཅིག་ལ་རྩིས་སྤྲད་བྱས། ད་འདི་བ་ཨ་ནི་ས་ཆ་ཞིག་ལ་འགྲོ་དགོས་འདུག་གྲོང་ཁྱེར་ཞིག་ལ་འགྲོ་དགོས་འདུག་ཨ་ནི་འདི་བསྟན་རོགས་བྱེད་ཨ། འདི་ཁྲིད་རོགས་བྱེད་ཨ་ཟེར་དེ་མངགས་གི་རེད་ཟེར། ཡང་མི་ཚང་འདིའི་མི་གཅིག་ཡང་མཉམ་དུ་ལ་ཡོང་བྱས་ཡང་ས་ཆ་གཅིག་པུ་དུ་སྐྱེལ་གི་རེད་ཟེར། ད་དེ་བ་དེ་འདྲ་བྱེད་ཀྱི་མི་འདུག་ཟེར་དེ་འདྲ་བཤད་བྱུང་། དེ་ཚོ་ང་ཚོ་འདིར་བ་ཅིག་མིའི་གཤིས་ཀ་དེ་ད་ག་ལེ་ག་ལེ་ཅིག་སྡུག་སྡུག་འགྲོ། མ་གཞི་གྲྭ་སར་ཕྱིན་པ་ཡིན་འགྲོ། མི་ཁྲིད་ལོང་མེད་པ་དང་། ཨ་ནི་ཅིག་བྱ་ག་ཚོད་རེད། ཅིག་དེ་འདྲའི་ད་ཕལ་ཆེར་ཡིན་ཤས་ཆེ། ཁ་ཅིག་བྱས་ན་ཁ་མེད་ཤས་ཆེ། དེ་ག་འདྲ་བྱེད་སྟངས་འདི་ད་ཅིག་ཁྱད་མཚར་རེད་ཤག་ཤེས་སོང་ཨ། ཀུན་བཟང་ཚེ་བཀའ་མོལ་བྱོས། ཅི་ཞིག་ག་ཡ་ཟེར་བ་ནི། ཕ་གིའི་ཁ་པར་ཨང་གྲངས་དེབ་ཕ་གིར་ཡོད་རེད། དེབ་དེ་ལྟོས་ཞེས་ཟེར་གྱི་འདུག་ཟེར་ཏེ་གཞན་དག་འགྲེལ་བཤད་ཁྱོད་འགྲེལ་བཤད་བྱེད། འོ་ད་དེ་འདྲའི་བཟོ་འདྲ་ང་ཚོ་ག་དེ་གཤིས་ཀ་དེ་ག་ལེ་ག་ལེ་ག་ལེ་ལས་ཅིག་ད་ཅིག་རྩུབ་ཏུ་སོང་བའི་ཅིག་དུམ་བུར་ཁྱད་མཚར་རུ་མ་ཆགས་བྱས། དེ་ད་ང་ཚོ་སྐྱོན་རེད་མ་གཏོགས་ཡག་པོ་མ་རེད་པ། ད་དེ་ང་ཚོ་ཉམས་པ་མེད་པ། ཉམས་པ་སོར་ཆུད། མི་ཉམས་གོང་འཕེལ་ཡོང་ཡ་དེ་སློབ་གྲྭའི་ནང་ནས་བཟོ་དགོས་རེད་མ་གཏོགས། སློབ་གྲྭའི་ནང་ནས་སྲང་པོ། སྲང་པོ་ཞེ་པོ་ཅིག་ཐེབས་ཆག་ཆགས་ཚར་ན། དེ་ནས་ནི་སྤྱི་ཚོགས་ནང་ལོགས་ལ་ཡ། ཅིག་མི་རབས་གཅིག་གིས་འགྲེལ་བཤད་རྒྱབ་གཞེན་སྐུལ་བྱས། དཔེར་ན་གཞན་དག་ཕར་ཞིག་དཔེར་ན། ང་རབས་གཅིག་གིས་གཞེན་སྐུལ་བྱས་ཅིག་བཤད་ཁ་བྱས་པ་ཡིན་ནའི། སྐྱབས་སུ་མཆི། རྒྱལ་བ་རིན་པོ་ཆེ་འདི་བཀའ་གནང་སོང་ལབ་མ་གཏོགས་ཤ་ཤ་ཚོགས་ཡོང་མ་རེད། ད་སློབ་གྲྭའི་ནང་ལོགས་ནས་སྤུ་གུ་ལོ་4 5 6 7ནས་བྱས་ནས་ལོ་བཅུ་གྲངས་ལོ་10 ལོ་གཅིག་15 16བར་དུ་སླེབས་སླེབས་བར་ལ་ཡ། སློབ་གྲྭའི་ནང་ལོགས་ནས་ཁྱེད་རང་ཚོ་དགེ་རྒན་ཚོས་སྤུ་གུའི་བསམ་བློ་གཏོང་སྟངས། རྣམ་འགྱུར་སྟོན་སྟངས། ཅིག་བྱ་སྤྱོད་འཁྱེར་སྟངས། ཁྱེད་རང་ཚོ་ལོ་ནས་ལོ་བསྟུད་ནས་ཡག་པོ་སྦྱོང་བརྡར་སྤྲད་པ་ཡིན་ན། དངོས་གནས་དྲང་གནས་ཕྱིན་ཆད་སྡིག་པའི་གྲོགས་པོ་ཞིག་འཕྲད་པ་ཡིན་ནའི་ཁོས་བསྒྱུར་ཐུབ་མ་རེད་པ། ཤེས་སོང་ང་། བྱས་ཙང་དངོས་གནས་དྲང་གནས་དོན་གྱི་དགེ་བའི་བཤེས་གཉེན་དེ་ཁྱེད་རང་ཚོ་ཆགས་བསྡད་ཡོད་རེད་མ་གཏོགས་ཁྲི་མཐོ་པོའི་སྒང་བསྡད་བསྡད་མཁན་བླ་མ་དེ་དགེ་བའི་བཤེས་གཉེན་ཆགས་ཡ་ཁག་པོ་རེད། ངས་ནམ་རྒྱུན་ཕྱི་རྒྱལ་མི་ཚོ་བཤད་བསྡད་ཀྱི་ཡོད། ད་བོད་པ་ཚོ་ལ་མོ་ཞིག་བཤད་བསྡད་ཀྱི་ཡོད། ད་དངོས་གནས་རང་ནང་གི་པ་ཕ་ཨ་མ་གཉིས་པོ་དེ་ད་བླ་མ་ཐོན་དགོས་འདུག་ག་ད་བླ་མ་ངོ་མ་དེ་ནང་གི་པ་ཕ་ཨ་མས་བླ་མ་ཐོན་དགོས་རེད་མ་གཏོགས་ནང་གི་ཕ་མས་བླ་མ་ཐོན་མ་ཐུབ་ན། ཨ་ནི་སྤུ་གུ་དེ་ཅིག་ལོ་10 15 16 17སླེབས་སླེབས་བར་དུ་ཆོས་ཀྱི་དཔེ་ཁྱོན་ནས་དྲི་མ་མེད་པ་ཞིག་བསྡད་པ་ཡིན་ན། དེ་ནས་ཡ་ཨ་ནི་ཆོས་ལ་དོ་སྣང་སླེབས་ཡ་དང་ཅིག་དགོན་པ་ལ་ཡ་ཞུགས་བྱས་བསླབ་པ་སློབ་གཉེར་རྒྱབ་མཁན་ཟེར་དེ་ཁག་པོ་ཞེ་དྲག་ཆགས་ཀྱི་རེད། སྔ་མོ་བོད་ལ་ཡིན་ན། ཁོ་ལུང་པའི་སྤྱི་ཚོགས་གནས་སྟངས་ལ་ཁོ་ར་ད་ཅིག་སློབ་སྦྱོང་ཏོག་ཙམ་ཅིག་ཡོང་ཡག་ཅིག་བྱེད་དགོས་བྱུང་ན་ད་དགོན་པ་ལ་ཞུགས་ན་མ་གཏོགས་གཞན་སློབ་གྲྭ་ཆེན་རྒྱ་ཆེན་པོ་གང་ཡང་ཡོད་མ་རེད། དེ་མིན་གྱི་ཅིག་མདུན་ལམ་གཞན་དག་འགྲོ་ས་གང་ཡང་ཡོད་མ་རེད། དེ་རིང་ཁ་སང་དཔེར་ན་རྒྱ་གར་ནང་ཆ་བཞག་ན་ང་ཚོ་ད་འདས་པའི་ལོ་36ཀྱི་ནང་ལོགས་ལ་ཡ་ཅིག་ཚོང་པ་མི་དྲག་དེ་ཡང་ན་ཅིག་ནི་དཔེར་སྡེ་དཔོན་མི་དྲག་སོགས་ཡང་ན་ཅིག་ལས་བྱེད་པ་ཅིག་ད་དྲག་རུ་དེ་འདྲ་གི་སྤུ་གུ་ང་ཚོ་དགོན་པར་གཏོང་མཁན་སུ་ཞིག་མེད་པ། དབྱིན་ཇིའི་སློབ་གྲྭ་སློབ་གྲྭ་གཏོང་ཡ། སློབ་གྲྭའི་ནང་ལོགས་ནས་ཅིག་བཀའ་བློན་སྦུག་རྡོ་རྗེ་གླིང་གི་དབྱིན་ཇིའི་སློབ་གྲྭ་གཏོང་ཡ་མ་གཏོགས་བོད་པའི་སློབ་གྲྭ་གཏོང་མཁན་གཞན་མེད་པ། མི་ཚང་དྲག་གི་སྤུ་གུ་མང་ཆེ། ད་ཅིག་ཉམ་ཆུང་གི་སྤུ་གུ་འགྲོ་ས་སྡོད་ས་མེད་མཁན་དེ་ཚོ་གྲས་དེ་ཨེ་ནི་བོད་པའི་བོད་གཞུང་སློབ་གྲྭ་གཏོང་གི་ཡོད་རེད། དཀའ་ངལ་ཡོད་ཀྱི་རེད། ཨེ་ནི་ད་ག་ནང་བཞིན་གྱི་ད་དགོན་པའི་ནང་ལོགས་གྲྭ་པ་ཟེར་མཁན་ཟེར་དེ་བས་ཀྱང་ནི་གཞིས་ཆགས་ནང་ལོགས་ལ་ད་ཕ་མ་སྐྱོ་པོ་ཚོས་ཨེ་ནི་ད་དགོན་པ་ལ་ཡར་ཅིག་སྐྱོ་པོ་ཞིག་བཟོ་ཅིག་ཕྱིན་པ་མ་གཏོགས་མི་འདུག་ག་རེད་ཡ། ས་དེ་འདྲ་ཡིན་པ་ཡིན་དུས་ག་རེ་ལེན་པ་རེད་ལབ་ན། ཕ་མ་སོ་སོས་སྤུ་གུ་སྐྱེས་མ་ཐག་ནས་ཅིག་མ་ཎི་འདོན་ཡག་རུ་ཞིག་དང་ཡིག་འཇོག་ཕུལ་ཡག་རུ་ཞིག་ཕྱག་འཚལ་ཡག་རུ་ཞིག་ད་སྤུ་གུ་མཐོང་གི་ཡོད་རེད་དེ། ཡིན་ནའི་ནང་ཆོས་ཟེར་ཡག་དེ་ག་འདྲ་ཅིག་ཡིན་པ་རེད་བ། ནང་ཆོས་ཟེར་ཡག་དེ་ཡེ་ཤུའི་ཆོས་དང་འདྲ་གི་ཡོད་མ་རེད། ཁ་ཆེའི་ཆོས་དང་འདྲ་གི་ཡོད་མ་རེད། ཧིན་དུ་ཆོས་དང་འདྲ་གི་ཡོད་མ་རེད། མདུན་ལ་ཡ་ཅིག་ལྷ་རུ་བཞག་ཅིག་སྨོན་ལམ་རྒྱབ་ཅིག་ལ་ཅིག་གོ་གི་འགྲིག་གི་ཡོད་མ་རེད། ཤེས་རྒྱུད་ནང་ནས་བསྡུས་ནས་དང་སེམས་བསྡུས་ནས་ཨེ་ནི་ད་ཆོས་ཉམས་ལེན་བྱེད་ཡག་ཅིག་ནང་པས་འདུག་སེ་བཤད་ཀྱི་ཡོད་རེད་མ་གཏོགས་གསོལ་བ་བཏབ་སྨོན་ལམ་བཏབ་ནས་འགྲུབ་ཡག་ཅིག་ང་ཚོ་ནང་པས་བཤད་ཀྱི་ཡོད་མ་རེད་པ། ས་དེ་ཕ་མ་ཚོའི་བསམ་བློ་ནང་ཡོད་དོ་བཞིན་དུ་ཕ་མས་སྤུ་གུ་ཚོ་ཆུང་ཆུང་སྒང་ནས་ཅིག་བདེན་པ་བཞི་ཟེར་ཡག་རོ། འོ་ད་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་ཡག་རོ། ཅིག་སྟོང་ཉིད་ལྟ་བ་ཟེར་ཡག་རོ། ཕ་མས་སྤུ་གུའི་ཨ་མཆོག་ནང་སློབ་ཐུབ་པ་བྱུང་བ་ཡིན་ན། ཨ་ནི་འཛིན་གྲྭའི་ནང་ལོགས་ལ་ཁྱེད་རང་ཚོས་དེའི་གཞུག་ཕྱོགས་གཅིག་ནས་ཕ་མས་ཁྱིམ་ཚང་ནང་ལོགས་ལ་ཡ། ག་སོགས་པའི་གསོ་བྱ་རུ་གཅིག་སྤྲད། ལུས་སེམས་གཉིས་ཆར་ལོག་ཐོག་གསོ་བྱ་རུ་གཅིག་སྤྲད། ཨ་ནི་ཚུར་དེ་འཛིན་གྲྭའི་ནང་ལོགས་ལ་ཁྱེད་རང་ཚོ་དགེ་རྒན་ཚོས་དགེ་རྒན་དང་ལས་བྱེད་ཚོ་ནས་ཡང་ལུས་སེམས་གཉིས་ཆར་ལོག་ཐོག་གསོ་བྱ་རུ་གཅིག་སྤྲད་ནས་ཕྱིན་པ་ཡིན་ན། ཏན་ཏན་ང་ཚོ་གུ་སུ་ཁང་སློབ་གྲྭ་ནས་ཐོན་བསྡད་མཁན་སྤུ་གུ་ཁ་ཤས་ཅིག་ཤེས་བཞིན་དུ་ཅིག་ཆོས་ཀྱི་བག་ཆགས་རུ་སད་ནས་ཅིག་གྲྭ་སར་འགྲོ་མཁན་གྲྭ་པ་བྱེད་མཁན་དེ་འདྲ་ཁ་ཤས་བྱུང་སོང་ང་། ཁོ་ཨེ་ནི་ཤི་ནས་ཁོ་རྐྱེན་འཛོམས་ཡོང་དུས་ཨེ་ནི་དངོས་གནས་ད་གཅིག་གཉིས་བར་ཁ་ཤས་བླ་མ་ཡི་ཆགས་འགྲོ་ཆགས་ཡོང་ཡོད་གཅིག་གཉིས་ཤིག་ཁོ་ར་བག་ཆགས་སད་ཡོང་གི་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ད་སློབ་གྲྭའི་ནང་ལོགས་དང་ཁྱིམ་ཚང་གི་ཕ་མའི་ནང་ལོགས་ནས་ད་སྤུ་གུ་ན་གཞོན་པའི་དུས་ཚོད་སྐྱེལ་ས་དེའི་ནང་ལོགས་ལ་ད་ང་ཚོ་དངོས་གནས་རང་ཅིག་ཡ་རབས་བཟང་སྤྱོད་དེའི་རྩ་བ་ད་ནང་པའི་ཆོས་ལ་ཐུག་གི་ཡོད་པ་ཡིན་དུས་ཙང་ནས་བོད་པར་ཆ་བཞག་ན་ལྟ་བ་དེའི་དེ་ཆུ་གལ་ཆེན་པོ་རེད་ཤག་དེ་ད་སང་ཞབས་འདྲེན་ད་ཁྱེད་སེམས་ངེས་པ་བྱ་ཧུར་ཐག་བྱེད་ལ་ཤེས་སོང་། སོ་སོ་བྱ་ཁྱེད་བཀྲ་ཤིས་བདེ་ལེགས།